རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148་བོད་ཟླ་9་པའི་ཚེས་13་དང་ཕྱི་ལོ་2021་ལོ་གི་ཕྱི་ཟླ་10་པའི་ཚེས་18་གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་གི་ན་གཞོན་འགོ་ཁྲིད་ཚོ་ལ་ལམ་སྟོན་གྱི་བཀའ་སློབ་སྩལ་ཡོད་པ་དང་། རྒྱ་གར་ན་ཆུ་ལོག་གི་གོད་ཆག་བྱུང་བ་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྩལ་ཡོད་པ། འཛམ་གླིང་གི་ཆོས་ལུགས་ལྷན་ཚོགས་ཐེངས་བརྒྱད་པའི་ཐོག་ལ་གསུང་འཕྲིན་སྩལ་ཡོད་པ་བཅས་གོང་ས་མཆོག་གི་མཛད་འཕྲིན་ཕྱོགས་བསྒྲིགས་ཞུས་ཡོད། དེ་རིང་ཚེས་18་ཉིན་ལ་དགའ་ལྡན་ཕོ་བྲང་གིས་བརྙན་འཕྲིན་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ཆོས་ལུགས་ལྷན་ཚོགས་ཐེངས་བརྒྱད་པའི་ཐོག་ལ་གསུང་འཕྲིན་སྩལ་ཡོད་པ་དེའི་ནང་དུ་གོང་ས་མཆོག་གིས། ད་ལྟའི་དུས་ཚོད་ཡིན་ན་ཡང་མི་རྣམས་ཀྱིས་མེ་མདའ་དང་གོ་མཚོན་ལ་སོགས་པ་བེད་སྤྱོད་བཏང་ནས་འཚེ་བའི་ལས་སྤེལ་བཞིན་པ་འདི་དག་འགོག་པ་ལ་འཛམ་གླིང་ཆོས་ལུགས་ལྷན་ཚོགས་ཀྱི་ངོས་ནས་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་སྤྱི་ཚོགས་ནང་མིའི་རྒྱུད་ན་ཡོད་པའི་བྱམས་སྙིང་རྗེ་གོང་འཕེལ་གཏོང་དགོས་པ་གི་སྐོར་ནས་བཀའ་སློབ་གནང་སོང་། དེ་ནས་ཨ་མེ་རི་ཀའི་གྲོས་ཚོགས་ཀྱིས་ཕྱི་ལོ་1984་ལོ་ལ་བཙུགས་པའི་ཨ་མེ་རི་ཀའི་ཞི་བདེ་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་གོང་ས་མཆོག་གིས་ཚེས་14་དང་ཚེས་15་ཉི་མ་གཉིས་ཀྱི་རིང་ལ་བྱམས་བརྩེ་དང་ཤེས་ཡོན་འདྲ་མཉམ་བཅས་ཀྱི་ཐོག་ལ་རྒྱལ་ཁབ་26་ནས་ན་གཞོན་འགོ་ཁྲིད་300་ལྷག་ལ་བཀའ་སློབ་སྩལ་བའི་སྐབས་སུ། སྤྱི་ཚོགས་ནི་མི་སྒེར་བ་མང་པོ་ལ་བརྟེན་ནས་གྲུབ་པ་ཡིན་པས་སྤྱི་ཚོགས་བདེ་སྐྱིད་ལྡན་པ་ཡོང་བ་ལ་མཐར་གཏུགས་ན། མི་སྒེར་སོ་སོས་ཞི་བདེ་བསྐྲུན་ཐུབ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ནས་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁེ་ར་ལ་མངའ་སྡེར་ཆུ་ལོག་བྱུང་བ་དེའི་ཆེད་དུ་མངའ་སྡེ་སྤྱི་ཁྱབ་ཀྱི་མཚན་ཐོག་ཏུ་གནོད་ཐེབས་མི་རྣམས་ལ་ཐུགས་གསོ་དང་ཏཱ་ལའི་བླ་མ་དགེ་རྩ་ནས་ཞལ་འདེབས་གནང་རྒྱུའི་གསུང་འཕྲིན་སྩལ་འདུག། ཡུ་རོབ་གྷི་རིས་རྒྱལ་ཁབ་ཀྱི་ནང་དུ་རྒྱ་ནག་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་བརྒྱུད་སྤྲོད་བྱེད་བཞིན་པ་དེ་ལ་བོད་པ་གཙོ་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་དང་ལས་འགུལ་བ་ཁ་ཤས་འཛིན་བཟུང་ཐེབས་ཡོད་པའི་གནས་ཚུལ་འདུག། ཁ་སང་གཟའ་ཉི་མ་དང་དེ་རིང་གཟའ་ཟླ་བའི་ཉིན་ལ་དེ་སྔ་ཨོ་ལིམ་པིག་རྩེད་འགྲན་ཐོག་མ་འགོ་འཛུགས་བྱེད་ཡུལ་གྷི་རིས་རྒྱལ་ཁབ་ཀྱི་ནང་དུ་རྒྱ་ནག་ལ་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་རྩིས་ལེན་གྱི་གྲ་སྒྲིག་བྱེད་ས་ལ་བོད་མི་གཙོ་བྱས་པའི་ལས་འགུལ་བ་ཚོས་ངོ་རྒོལ་བྱས་པའི་སྐབས་ཁ་སང་གཟའ་སྤེན་པའི་ཉིན་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་རྫོགས་སངས་ཚེ་ལྷ་ལགས་དང་ཧོང་ཀོང་གི་ལས་འགུལ་བ་ཇོ་ཨེ་སུ་གཉིས་འཛིན་བཟུང་ཐེབས་ཡོད་པ་རེད། དེ་བཞིན་དེ་རིང་གཟའ་ཟླ་བའི་ཉིན་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་པདྨ་སྒྲོལ་མ་ལགས་གཙོ་བྱས་པའི་ལས་འགུལ་བ་གཞན་ཁག་ཅིག་ཀྱང་འཛིན་བཟུང་ཐེབས་ཡོད་པ་རེད་དེ། ད་ལྟའི་ཆར་བཀག་ཉར་ཐེབས་ཡོད་པ་ཚང་མ་གློད་གྲོལ་ཐེབས་ཡོད་འདུག། གཞན་ཡང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་གྷི་རི་སི་གི་དཔལ་འབར་བརྒྱུད་སྤྲོད་ཀྱི་རྣམ་པ་གཟིགས་འབུལ་ཞུ་བའི་སྐབས་སུ་རྒྱབ་ལྗོངས་སུ་Free Tibet་ལ་སོགས་པའི་ལས་འགུལ་གྱི་འབོད་སྒྲ་ཡང་ཡང་གོ་ཐུབ་ཀྱི་འདུག། ད་དུང་ཡང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གཙོ་བྱས་པའི་ཧོང་ཀོང་བ་དང་ཡུ་གུར་བ་ཚོས་མུ་མཐུད་ནས་ལས་འགུལ་སྤེལ་བཞིན་པ་རེད་འདུག། འབར་མའི་དྲག་པོའི་དམག་དཔུང་གཞུང་གིས་བཙོན་འཇུག་བྱས་ཡོད་པའི་ལས་འགུལ་བ་5000་ལྷག་གློད་གྲོལ་གཏོང་རྒྱུའི་གསལ་བསྒྲགས་སྤེལ་སོང་། གཟའ་ཟླ་བའི་ཉིན་ལ་འབར་མའི་དྲག་པོའི་དམག་དཔུང་གི་སྤྱི་ཁྱབ་མུང་ཝང་ལིའང་ཡིས་རྒྱལ་ཡོངས་བརྙན་འཕྲིན་བརྒྱུད་དེ་ཉེས་ཡངས་ཐོབ་ཐང་འོག་ནས་བཙོན་པ་5000་ལྷག་གློད་གྲོལ་གཏོང་རྒྱུའི་གསལ་བསྒྲགས་བསྐྱངས་པ་འདི་ནི་རྒྱལ་ཁབ་10་ཡིས་གྲུབ་པའི་ལྷོ་ཤར་ཨེ་ཤ་ཡའི་མཐུན་ཚོགས་དེ་ཟླ་བ་འདིའི་ཚེས་26་ནས་28་ཀྱི་བར་འཚོགས་འཆར་ཡོད་པ་དང་། འབར་མ་བསྐྱར་གསོ་བྱས་པའི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་ཡོད་པ་དེ་འབར་མའི་དྲག་པོའི་དམག་དཔུང་གཞུང་གིས་དོན་འཁྱོལ་ལྡན་པ་བྱུང་མ་སོང་ཞེས་འབར་མའི་གཞུང་དེ་ཚོགས་ཁོངས་ནས་ཟུར་འབུད་བཏང་བའི་རྗེས་སུ་བྱུང་འདུག། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་དང་ཕྱི་འབྲེལ་སྲིད་ཇུས་ལ་བྱས་རྗེས་ཆེན་པོ་བཞག་ཡོད་པ་སྐུ་ཞབས་ཁོ་ལིན་ཕ་ཝེལ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འདས་གྲོངས་སུ་ཕྱིན་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་དུས་རབས་20་དང་དུས་རབས་21་གི་ནང་ལ་ཨ་རིའི་ཕྱི་སྲིད་འབྲེལ་ལམ་ལ་མཛད་རྗེས་ཆེན་པོ་བཞག་པར་ངོས་འཛིན་བྱེད་སའི་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་དང་ཨ་རིའི་སྐམ་མཚོ་གནམ་གསུམ་གྱི་དམག་སྤྱི་ཆེན་མོ་སྐུ་ཞབས་ཁོ་ལིན་ཕ་ཝེལ་དགུང་ལོ་84་གི་ཐོག་ལ་ཏོག་དབྱིབས་ནད་ཡམས་ཀྱིས་འདས་གྲོངས་སུ་ཕྱིན་ཡོད་པ་ཁོང་གི་ནང་མི་ཚོས་གནས་ཚུལ་སྤེལ་སོང་། སྐུ་ཞབས་ཕ་ཝེལ་ལགས་ནི་ཨ་རིའི་སྲིད་འཛིན་བུ་ཤི་ཆུང་བའི་སྐབས་ཀྱི་2001་ནས་2005་བར་དུ་ཨ་མེ་རི་ཀ་གི་ཕྱི་སྲིད་དྲུང་ཆེ་གནང་མྱོང་བ་དང་། ཁོང་ནི་ཨ་རིའི་ནང་གི་མི་རིགས་ནག་པོ་ཞིག་ཕྱི་སྲིད་དྲུང་ཆེར་དུ་བྱུང་བ་ཐོག་མ་ཡིན་པ་བཅས་ཨ་རིའི་གཞུང་མང་གཉིས་ཀྱིས་ཁོང་ལ་མྱ་ངན་ཞུ་བཞིན་འདུག། རྒྱ་ནག་གི་དཔལ་འབྱོར་འཕེལ་ཚད་ཇེ་དལ་དུ་སོང་བ་དང་རྒྱ་ནག་གི་ནང་གློག་འདང་གི་མེད་པའི་དཀའ་ངལ་བྱུང་གི་ཡོད་འདུག། རྒྱལ་ནང་དངུལ་རྩིས་ཞིབ་འཇུག་ཁང་ཟེར་བས་རྒྱ་ནག་གི་ལོ་རེའི་དུས་རིམ་གསུམ་ལ་དབྱེ་བའི་དུས་རིམ་གསུམ་པའི་དཔལ་འབྱོར་སྙན་ཐོ་བཏོན་པའི་ནང་དུ་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་7.9་ལ་ལྷུང་ཡོད་པ་དང་། སྤྱིའི་ཆ་ནས་སྔ་ལོ་ཏོག་དབྱིབས་ནད་ཡམས་དང་ཕྱི་འབྲེལ་ཚོང་ཟོག་གི་གནད་དོན་བཅས་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་7་ལས་བྱུང་མེད་པ་དང་། ད་ལོ་དེ་ལས་ཀྱང་མར་སོག་ཡོད་པ་རེད་འདུག། དབྱེ་ཞིབ་པ་ཚོས་རྒྱ་ནག་ནང་དུ་གཙོ་བོ་གློག་འདང་གི་མེད་པ་ཡིས་བཟོ་གྲྭ་མང་པོ་ལས་མཚམས་བཞག་པ་དང་སྒོ་རྒྱག་དགོས་བྱུང་གི་ཡོད་པ། ས་ཁང་ཚོང་ལས་མ་རྒྱུག་པ་བཅས་ལས། ཡང་ད་ལྟ་རྒྱ་ནག་གིས་གོ་ལའི་ཚ་དྲོད་ལ་གནོད་པའི་རྡོ་སོལ་ཐོན་སྐྱེད་བསྐྱར་དུ་བྱེད་བཞིན་པ་དང་། རྡོ་སོལ་ཐོན་སྐྱེད་ཕྱིར་བསྡུའི་ཁྲིམས་ཡིག་ཡང་ཕྱིར་བསྡུ་བྱ་དགོས་པའི་བཀའ་ཁྱབ་བཏང་ཡོད་འདུག། དེ་རིང་གི་བོད་དང་འབྲེལ་བའི་གནས་ཚུལ་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་དུ་བཙན་བྱོལ་བོད་མིའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་སྒེར་ཚོགས་པ་ཁག་གི་སྐུ་ཚབ་མི་སྣ་བཅས་ལྷན་འཛོམས་ཀྱི་ཐོག་ནས་ཚེས་17་གི་ཉིན་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་15་འཁོར་བ་དང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་ས་ལ་སྨན་རྩིས་ཁང་གསར་འཛུགས་བསྐྱངས་ཏེ་ལོ་ངོ་105་འཁོར་བ། ཡང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་60་འཁོར་བ་བཅས་ཀྱི་དུས་དྲན་གསུམ་འཛོམས་ཀྱི་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་རེད། ཚེས་16་གི་ཉིན་ལ་གླིང་རིན་པོ་ཆེ་ལགས་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་དང་རྒྱ་གར་སྲིད་ཁྲིམས་བློན་ཆེན། ཕྱི་འབྲེལ་དང་རིག་གཞུང་བློན་ཆེན་གཞོན་པ་བཅས་བློན་ཆེན་དྲུག་ཙམ་ལ་མཇལ་འཕྲད་གནང་ཡོད་པ་རེད་འདུག། རྒྱ་ནག་དམར་ཤོག་གཞུང་གིས་ཁྲིམས་མང་པོ་བཟོས་པ་ལ་བརྟེན་ནས་བོད་མི་ཚོས་རང་ཉིད་འཚོ་གནས་བྱེད་སའི་ས་ཁོངས་ཀྱི་བདག་དབང་ཤོར་བཞིན་པ་ལས། དེ་སྔོན་རྒྱ་ནག་གཞུང་གིས་བོད་མི་ཚོ་ལ་རྩྭ་ས་ཆ་བགོས་བགོ་འགྲེམས་ཀྱི་ཐོག་ནས་ལོ་50་ལ་བདག་དབང་ཡོད་པའི་ཡིག་ཆ་རེ་སྤྲད་ཡོད་ཀྱང་། ད་ལྟ་རྒྱ་ནག་གཞུང་གིས་སྐྱེ་རྒུ་མདོའི་ཁྲི་འདུ་རྫོང་གི་འབྲོག་སྡེ་ཁག་ཏུ་ལོ་50འི་རྩྭ་སའི་བདག་དབང་གི་འཛིན་ཡིག་ཅེས་པ་ཕྱིར་བསྡུ་བྱས་ཏེ། བསྐྱར་དུ་བོད་མི་ཚོའི་རྩྭ་ས་གཞུང་བཞེས་གཏོང་གི་ཡོད་པ་རེད་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།